བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་འཇིགས་མེད་ཡིན། ཨ་ནི་ང་རང་བ་རི་སི་ཊ་ཀོར་སི་དེ་ང་ཧི་མ་ལ་ཡན་ཇ་པོག་ར་ནེ་པཱལ་ལ་བྱས་ཡིན། ཨ་ནི་ང་ཕར་ལ་རང་ཟླ་བ་གཅིག་ཨིན་ཊརན་བྱས་བྱས། ཨ་ནི་དེ་རྗེས་ནས་ང་རང་ལས་ཀ་དེ་ང་ཐྲི་སི་སི་ཊར་ཀེ་ཧྥེ་ལ་ང་ལོ་གཅིག་དང་ཕྱེད་ཀ་བྱས་ཡིན། ཨ་ནི་དེ་རྗེས་ནས་ང་རྒྱ་གར་ལ་སླེབས། ཨ་ནི་ལྷ་ཚོགས་པ་དེ་ང་འབྲེལ་བ་དེ་ང་རང་ཅོ་ཅོ་ཅིག་ཡོད། སྤུན་ཀྱག་ཅོ་ཅོ་དེའི་ཐྲུ་ནས་ཨ་ནི་ང་ལྷ་ཚོགས་པ་མཉམ་འབྲེལ་བ་བྱས། ཨ་ནི་དེ་ལ་རང་ཨ་ནི་2018ནས་ཨ་ནི་ང་ད་ལྟ་བར་དུ་ང་དེ་ལ་རང་ལས་ཀ་བྱས་ནས་བསྡད་ཡོད། ཨ་ནི་འདི་ལོ་གི་ཨ་ནི་ལྷ་གི་Livelihood Skill Training Program ལ་ཨ་ནི་ང་རང་བ་རི་སི་ཊ་ཀོར་སི་ཀོ་ཧྥི་ཨ་ནི་འདི་བསླབས་ནས་ཨ་ནི་ང་བསྡད་ཡོད། ཨ་ནི་ད་ལྟ་བར་ལ་ཨ་ནི་ང་བེ་ཆི་བཞི་ཚར་སོང་། ཨ་ནི་ད་ལྟ་བར་དུ་ང་དེར་ལས་ཀ་བྱས་ནས་ཨ་ནི་ང་རང་ཉམས་མྱོང་དེ་ང་ལ་དཔེ་ཡག་པོ་རག་སོང་། དཔེར་ན་ཆ་བཞག་མི་མཉམ་དུ་འབྲེལ་བ་བྱེད་སྟངས་ཡིན་ན་རེད། ཨ་ནི་ང་རང་ཀོ་ཧྥི་བཟོ་སྟངས་ཡིན་ན་རེད། དེ་ཚང་མ་ཡར་རྒྱས་དཔེ་འགྲོ་སོང་། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འོད་ཟེར་ཡིན། ང་ལྷ་ལ་བེ་ཀ་རི་བསླབ་ཀྱི་ཡོད། ང་དེ་ནས་ལོ་གསུམ་Hotel Management IHM Chennai ལ་བྱས་ཡིན། དེ་ནས་ལོ་གཉིས་ཧའི་དྲ་བཱད་ལ་ལས་ཀ་བྱས། ཨ་ནི་དེ་ནས་ནི་ནད་ཡམས་རྐྱེན་གྱིས་ང་ནང་ལ་ཡར་སླེབས་པ་ཁེལ་སོང་། ང་ལྷ་ལ་བེ་ཀ་རི་ག་ཅིག་རྒན་ལགས་དགོས་ཡོད་མེད་ང་དེ་དྲ་རྒྱ་བརྒྱུད་ནས་མཐོང་སོང་ར། ཨ་ནི་དེ་ནས་ནི་ང་དེ་ཡག་པོ་མཐོང་སོང་ར། དེ་ག་ཅི་ལབ་ན་ང་རང་ལ་ཨེགས་པི་རི་ཡན་སི་ཡག་པོ་ཡོད་ར། ཨ་ནི་དེ་ནས་ནི་ཨ་ནི་ང་རང་བེ་ཀ་རི་སྐོར་ལ་ཤེས་ཀྱི་ཡོད་ཙང་། ཨ་ནི་དེང་སང་གཞོན་སྐྱེས་མང་པོ་དཔེ་བེ་ཀ་རི་ལ་དོ་སྣང་མང་པོ་སླེབས་འདུག་ཨ་ནི་འོ་ཙང་ཨ་ནི་ང་རང་ལ་ཡོད་ར་ཉམས་མྱོང་ཡོད་རྒྱུ་དང་དེ་ཚང་མ་ཕར་བསླབ་ན་ཨ་ནི་ཡག་པོ་ཡོད་རེད་བསམ་སོང་ར། ང་ལྷ་ལ་བེ་ཀ་རི་བསླབ་ནས་ཨ་ནི་ད་ལྟ་བེ་ཆི་གསུམ་པ་ཆགས་ཡོད་འདུག་ར། ཨ་ནི་ཨེ་འདྲ་བསླབ་ནས་ནི་ང་རང་ལ་ཉམས་མྱོང་དང་བསླབ་པའི་ཉམས་མྱོང་བྱས། ཨ་ནི་མི་མཉམ་དུ་འབྲེལ་བ་བྱེད་སྟངས་ཚང་མ་ཡོད་ཡག་པོ་ང་རང་རང་ལ་ཤེས་སོང་བསམ་སོང་། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་མཁའ་འགྲོ་ཆེ། ང་2009ལོ་ཨ་ནི་བོད་ནས་རྒྱ་གར་སླེབས། དེ་ནས་2009ནས་2013བར་ལ་ཨ་ནི་སུ་ཇཱ་སློབ་གྲྭ་ནང་སློབ་སྦྱོང་བྱས། ཨ་ནི་2013ལོ་ལ་ཨ་ནི་སོ་སོ་གི་རྒྱ་ཡིག་སྦྱང་གོ་སྐབས་ཅིག་རག་ནས། ཨ་ནི་2013ནས་2017བར་ལ་ལོ་བཞི་གི་རིང་ལ་རྒྱ་ཡིག་ཨ་ནི་སྦྱང་ཡག་གི་གོ་སྐབས་རག་སོང་། དེ་ག་བ་ལ་སྦྱངས་ཡིན་ལབ་ཟེར་ན་ཏཱ་ལའི་བླ་མ་མཐོ་སློབ་ནང་སྦྱངས་ཡིན། ཨ་ནི་2017ལོ་ནས་ཨ་ནི་ང་ཏཱ་ལའི་བླ་མ་མཐོ་སློབ་ནས་རྒྱ་ཡིག་གི་ཆེད་སྦྱོང་འཛིན་གྲྭ་དེ་མཐར་ཕྱིན་ནས་ལ་རྡ་རམ་ས་ལ་ནས་2017ནས་2022བར་ལ་ཨ་ནི་བོད་མཛངས་མའི་ནང་ལོགས་ལ་རྒྱ་ཡིག་ཨ་ནི་སློབ་ཚན་བསླབ་བཞིན་པ་ཡིན། ཨ་ནི་ད་ང་རང་ད་ལྷ་ལ་དང་བླངས་བྱེད་དགོས་པའི་རྒྱུ་མཚན་གང་འདྲ་འདྲ་ཅིག་རེད་ལབ་ཟེར་ན། སྔོན་མ་ནས་ང་2017་16ནས་འགོ་བཙུགས་ནས་ལ་ལྷ་ལ་ཚོགས་པ་དེ་འགོ་ཚུགས་སོང་ར། ད་ལྷ་ལ་གི་དེ་སྤྱི་ཚོགས་ཞབས་ཞུ་གི་ཚོགས་པ་དེ་འདྲ་ཞིག་ཡིན་པ་ཧ་གོ་སོང་། ཡིན་ན་ད་དེ་དུས་ང་རང་ཨ་ནི་བོད་མཛངས་གླིང་ལ་ལས་ཀ་བྱེད་དགོས་ར། ཨ་ནི་ལྷ་ལ་ལས་ཀ་བྱེད་གོ་སྐབས་རག་མ་སོང་། ཡིན་ན་ད་2021་22ནས་འགོ་བཙུགས་ནས་ད་ལྷ་ལ་ཨ་ནི་དང་བླངས་བྱེད་གོ་སྐབས་རག་སོང་། ཁ་ཅིག་ལྷ་དེ་ཨ་ནི་མི་མང་ཚང་མ་ལ་ཞབས་ཞུ་ཞུ་འདྲི་བྱེད་ཅིག་རེད་འདུག་ར། ཨ་ནི་ད་ང་རང་ལྷ་ནི་ཟླ་བ་བཞི་ད་ཟླ་བ་ལྔ་དྲུག་བར་དེ་ན་ལས་ཀ་བྱས་ནས་ཉམས་མྱོང་རབ་དང་རིམ་པ་མང་པོ་ཅིག་བསགས་སོང་ར། དང་པོ་སོ་སོ་མི་རྒན་པ་ལ་སྐད་ཆ་བཤད་སྟངས་དང་སོ་སོ་ལས་མཐོ་བ་ལ་སྐད་ཆ་བཤད་སྟངས་ཅིག་ཤེས་སོང་ར། གཉིས་པ་དེ་ནི་སོ་སོ་ལས་ཆུང་བ་དེ་ཚོ་ལ་སྐད་ཆ་ག་འདྲ་བཤད་དགོས་མེད་ར། གཙོ་བོ་ང་ཚོ་གི་ཚོགས་པ་ཅིག་ནང་ལས་ཀ་བྱེད་དུས་སྐབས་སུ་སྐད་ཆ་བཤད་ཡ་ལབ་ར། ཀོ་མུ་ནི་ཁེ་ཤན་དེ་དཔེ་གལ་ཆེན་པོ་རེད་འདུག་ར། ཆེ་ཡ་ན་ལ་ག་འདྲ་བཤད་དགོས་འདུག་ཆུང་བ་ཡིན་ན་ད་ག་ལ་རྒན་པ་ལ་གུས་ཞབས་དང་ཆུང་བ་ལ་ཞབས་ཞུ་བྱེད་སྟངས་དེ་ང་རང་དཔེ་ཡག་པོ་ཤེས་སོང་ར། ཨ་ནི་གཙོ་བོ་གཅིག་དེ་ཁོ་རང་ཚོ་ལས་ཁུངས་ནང་ལ་ལས་བྱེད་ཚང་མ་དཔེ་འཆམ་པོ་འདུག་ར། ཨ་ནི་འདི་འདྲས་བྱས་ནས་ད་འཆམ་མཐུན་གྱི་ཡོད་སར་ལས་ཁུངས་ཅིག་ནང་ལས་ཀ་བྱས་ནས་སོ་སོ་སེམས་ཁམས་ཡིན་ན་དཔེ་སྐྱིད་པོ་འདུག་ར། ཨ་ནི་ང་རང་ཉམས་མྱོང་ཡིན་ན་སོ་སོ་སློབ་ཚན་བསླབ་ཀྱི་བསླབ་ཀྱི་སོ་སོ་སློབ་སྦྱོང་བྱེད་ཀྱི་ཉམས་མྱོང་ཡག་ཤོས་ཅིག་རག་སོང་ར། ཨ་ནི་སྐད་ཆ་བཤད་སྟངས། ཨ་ནི་མི་མཉམ་དུ་བསྟུན་སྟངས། ཨ་འདྲས་འདྲ་ཅིག་ཤེས་སོང་། ལགས་སོ། ཐུགས་རྗེ་གནང་། 经常吃的。ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་རྣམ་རྒྱལ་སྒྲོལ་མ་ལབ་ཡོད། ཨ་ནི་ང་ད་ལྟ་ལྷ་ལ་ཡ་ཨ་ནི་ལྷ་ཡི་ཚོགས་པ་ལ་ཨ་ནི་ངས་ཁ་ལག་བསླབ་ཀྱི་ཡོད། ཨ་ནི་ཟླ་བ་གཅིག་སྤྱིར་བཏང་གི་ཀོར་སི་དེ་ཟླ་བ་གཉིས་དང་ཕྱེད་ཀ་རེད། ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་དེ་ཁ་ལག་རང་སྦྱང་ཡ་བྱས། ཨ་ནི་ཟླ་བ་གཅིག་དེ་ཨ་ནི་ཁོ་རང་ཚོ་ཨིན་ཊརན་བྱས་བྱས་ཨིན་ཊརན་ཤིབ། ཨ་ནི་སྤྱིར་བཏང་གི་སྔོན་མ་ཨ་ནི་ང་རང་ཏོག་ཙམ་ངོ་སྤྲོད་མདོར་བསྡུས་བྱས་པ་ཡིན་ན་ཨ་ནི་ངེད་ཀྱི་ཁ་ལག་དེ་ཌི་པི་ལོ་མ་བྱས་ཡིན་ར། ཌི་པི་ལོ་མ་ལོ་གཉིས་མ་ཟིན། ཨ་ནི་ལྡེ་ར་ལྡུན་ITI་ལ་ཡ་Tibetan། འོ་དེ་ལ་ཨ་ནི་ལོ་གཉིས་མ་ཟིན་ཨ་ནི་ཌི་པི་ལོ་མ་ཁ་ལག་རང་སྒང་ལ་བྱས་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་ང་རང་ལོ་བཞི་ཙམ་ཨ་ནི་ལྡི་ལི་ལ་ལས་ཀ་བྱས་ར། ཀམ་པ་ནི་མ་འདྲ་གསུམ་ལ། ངེད་ཀྱི་སི་པེ་ཤ་ལའི་ཛི་དེ་ཇ་པ་ནིས་རང་སྒང་ལ་ཡིན། ཇ་པ་ནིས་ནང་ནས་མེན་ཀོར་སི་དང་ཨ་ནི་སུ་ཤི་སྒང་ལ་ཡིན། ཨ་ནི་ལྷ་ལ་ང་རང་གི་ངོས་ནས་ཨ་ནི་ཁ་ལག་ཨེ་ཤི་ཡན་ཁ་ལག་ལབ་ཀྱི་དམིགས་བསལ་གྱི་ཨོ་རི་ཡེན་ཊལ་ལབ་དགོས་རེད། ཨོ་རི་ཡེན་ཊལ་ནང་ནས་ཨ་ནི་ཅའི་ནིས་བྱས་ཇ་པ་ནིས་བྱས་ཀོ་རི་ཡན་ཁ་ལག་གསུམ་ལབ་ཀྱི་ཡོད་ར། ཨ་ནི་དུས་ཚོད་ཕལ་ཆེར་དེ་ངས་ཇ་པ་ནིས་སྒང་བཏང་གི་ཡོད། ཨ་ནི་ཕྲུ་གུ་དེ་ཚོ་སྦྱང་མཁན་ཡིན་པ་ཡིན་ན་སློབ་མ་དེ་ཚོ་ཡིན་ནའི་འདྲ་སུ་ཤི་སྒང་ལ་དམིགས་བསལ་གྱི་དབྱིངས་ཤུགས་ཆེ་འདུག་སྦྱང་ཡའི་འདོད་པ་ཤུགས་ཆེ་འདུག་ར། ཨ་ནི་ག་རེ་སྒང་ལ་དབྱིངས་ཡོད་མེད་འོ་འདི་སྒང་ལ་ངས་བསླབ་པའི་ཊྲའི་བྱེད་ཀྱི་ཡོད། ཨ་ནི་ང་སྤྱིར་བཏང་གི་ད་ལྡི་ལི་ནས་ལོ་བཞི་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་རྡ་རམ་ས་ལ་2019་ལ་སླེབས་ར། ཨ་ནི་སོ་སོའི་སྒེར་གྱི་བི་ཛི་ནེ་སི་བྱས། སྒེར་གྱི་ལོ་གཅིག་བྱས། ཨ་ནི་དེ་རྗེས་ལ་ཨ་ནི་འདི་ད་ལྟ་གི་ལྷ་དེ་ག་འདྲས་བརྒྱུད་ནས་ཧ་གོ་སོང་ལབ་ན་ཡ་ལྷ་ཨ་ནི་ཁ་ལག་བསླབ་ཡ་དང་དེ་འདྲ་ཡ། ཨ་ནི་སྤྱིར་བཏང་གི་འདུག་བ་ལ་ཨ་ནི་ཨེབ་ལི་ཀེ་ཤན་དེ་འདྲ་ཡང་གསལ་བསྒྲགས་བྱས་ད། སོ་ཤལ་དྲ་རྒྱ་ཁག་ལ། འོ་དྲ་རྒྱའི་བརྒྱུད་ནས་ཨ་ནི་དོ་སྣང་བྱུང་སོང་ར། ཨ་ནི་འདི་ལ་ཁ་སྤྱིར་བཏང་གི་ལྷ་འགྲོ་ན་ལྷ་སྤྱི་ཚོགས་ལ་ཨ་ནི་དམིགས་བསལ་གྱི་ས་མིག་སུ་ལ་སྤྲད་པ་ར་བོད་པ་རང་ལ་ཡ། ཨ་ནི་རྒྱ་གར་དང་དེ་འདྲས་མ་ཡིན་པ་བོད་པ་རང་ལ་གོ་སྐབས་སྤྲད་ཀྱི་འདུག་ཨ་ནི་ང་རང་ཡིན་ནའི་ལ་བོད་པ་རང་ཡིན་པ་ཆ་བཞག་ནས་ཨ་ནི་ང་རང་གི་ལག་ཤེས་སློབ་གཉེར་ཁ་ལག་སྒང་ལ་སྦྱང་དུས་ཙམ་པ་ལ་ང་རང་གི་ག་རེ་ཤེས་པ་དང་ག་རེ་ཉམས་མྱོང་ཡོད་པ་དེ་ཨ་ནི་བོད་པ་ཡིན་པ་ཆ་ནས་ཨ་ནི་མི་ལ་ཨ་ནི་བོད་པ་ལ་ཨ་ནི་ཏོག་ཙམ་ཁ་ཤས་སྦྱང་འདོད་འདུག་བ་ཡོད་རེད། ཨ་ནི་གོ་སྐབས་མ་རག་རྒྱུ་དེ་འདྲས་ལ་ཡང་སོ་སོའི་ངོས་ནས་ཅིག་མི་ལ་བཤད་བྱས་སོ་སོའི་ནོ་ལེཇ་སློབ་ཁ་ལག་སྒང་ལ་ཁ་ལག་གི་ཁ་ལག་བཟོ་ཡས་གཅིག་པུ་མ་ཡིན་པ་ཡང་སོ་སོ་གི་ཀམ་པ་ནི་དེ་འདྲས་ལས་ཀ་ཟ་ཁང་དང་དེ་འདྲས་ལ་ལས་ཀ་བྱེད་དུས་ཙམ་པ་ཉམས་མྱོང་དེ་འདྲས་ཡ་སོ་སོ་ག་རེ་ཡིན་ནའི་ལས་མི་རེ་གཞན་པ་ལ་ད་བསླབ་ཡས་ཡག་པོ་མཐོང་སོང་ར། ང་རང་ཡིན་ནའི་ལས་ཉམས་མྱོང་རག་གི་རེད་བསམ་གི་འདུག་ཚོགས་པ་ཅིག་ལ་ལས་ཀ་བྱེད་དུས་ཙམ་པ་སོ་སོ་གི་ཚོགས་པ་མི་མཉམ་དུ་མི་མང་པོ་མཉམ་དུ་གཤིབ་དགོས་དུས་ཙམ་པ་སྐད་ཆ་བཤད་སྟངས་བྱས་ཨ་ནི་མི་སྟོན་སྟངས་བྱས་སྐད་ཆ་བཤད་སྟངས་བསླབ་སྟངས་སོ་སོ་ལས་ཡར་རྒྱས་འགྲོ་བ་ནང་བཞིན་ལ་ཨ་ནི་ཁོ་རང་ཚོ་ལས་སོ་སོ་གི་ནོ་ལེཇ་ཕར་བཤད་བྱས་པ་ཡིན་ན་ཕན་ཐོགས་རེད་བསམ་སོང་། འོ་འདི་འདྲ་བྱས་ནས་ཨ་ནི་དྲ་རྒྱ་ཐོག་ནས་ལྷ་གི་ལག་ཤེས་སློབ་གཉེར་ཁང་ཨིན་སི་ཊི་ཊིའུ་དེ་ནི་ཨ་འདྲ་བྱས་ནས་ཧ་གོ་སོང་ར། ཐུགས་རྗེ་གནང་ཨ་ནི། བཀྲ་ཤིས་བདེ་ལེགས་everyone. I am Sonam Chodin. I'm currently teaching English at Lha Charitable Trust. I did my schooling from Tisavi School, Chauntra, and then I did my plus one and two from Upper Tisavi, and then followed by graduation at the Dalai Lama Institute for Higher Education. I did my post-graduation from Central University of Himachal Pradesh, doing MA in English Literature. Along with that, I also did PG Diploma in Tribal Studies. And then I have also served at the Dalai Lama Institute for Higher Education for 1 year, and then I directly came here, and it's been almost 5 months here teaching English at Lha Charitable Trust. I got to know about Lha through my friend, and at the same time it is also available at the social media, so we are easily getting any information regarding the Lha. And the takeaway experience I got from Lha is that I got a lot of teaching techniques from students, as well as the dealingship with the students. That's all. Thank you.